Hello། ཁམས་བཟང་། ད་རེས་ཀྱི་བི་ཌི་ཡོ་དེ་ནང་ལ་ཡ། བྷི་ལེན་ཌར་ནང་ལ་དུག་ལོག་ག་འདྲས་ཡོད་པ་བཟོ་དགོས་མེད་དེ། ངོ་སྤྲོད་ཐུང་ཐུང་ཅིག་ཞུ་ཡ་ཡིན། སྔོན་ལ་བྷི་ལེན་ཌར་ཕྱེ། དེ་ནས་ག་འདྲ་ན། ཡ། མེ་ནུ་དེ་དེ་ནང་ནས་ཨོ་ཨོ་བྱུང་མ་སོང་། ཨ་ནི་ཀི་བོར་ཌི་དང་རེད། མའུ་སི་གང་ཀི་ག་རེ་ནས་ག་རེ་བཞག་ཡོད་རེད། ཨོ་ཁེ། ཨོ་ཁེ། ཕོན་ཊི། དེ་ལ་ཡོད། ཨ་ནི་ཚང་མ་སེ་ལེག་བྱས། X ཌི་ལིཊ་བྱས། སྔོན་ལ་གཟུགས་པོ་དེ་བཞག་དེ་གཟུགས་པོ་ཡིན་པ་ཆ་བཞག་སི་མུ་ཐི། དེ་ལ་སི་ལེག་ལི་ལི། དེ་དུག་ལོག་ཡིན་པ་ཆ་བཞག་དེ་ནི། སྔོན་ལ་གཟུགས་པོ་དེ་སྒང་ལ་ཡ་ནི། ཨ་ནི་གཟུགས་པོ་ཟེར་བ་རེད་ད། ག་རེ་ཡིན་ནའི་འགྲིག་གི་འདུག་ཅ་ལག་དེའི་སྒང་ནས་occlusion, occlusion, occlusion ལ་ཨེ་ནེ་བལ་ཟེར་བ་ད་དེ་ཡོད་ཟེར། དེ་སྒང་ནས་ནི་དེ་ནས། Soft body, body, དེ་ག་རེ་ཟེར་བ་རེད། གཟུགས་པོ་འཇམ་པོ་མ་འཇམ་པོ་ལབ་དགོས་མ་རེད། དེ་ནས་factor, factor ལབ་ན་ soft body, damping, damping ཕལ་ཆེར་དེ་ཚོ། Scale, particulars, particulars, yes, thickness། དེ་ནས་མཐུག་པོ་ད་དེ་ཚོ་གཟུགས་པོ་དེ་འཇམ་པོ་ད་ག་ལབ་དགོས་རེད། དེ་ཚོ་ཚང་མ། དེ་ཨེ་ནེ་བལ་བྱས་ཤག་ག་འདྲས་འདུག་ཅེས་དང་། ང་དེ་གྲོས་གཞི་ཞེ་དྲག་བཏང་གི་མེད། དེ་རན་ཌར་བྱེད་དུས་དཔེ་དཀའ་ལས་འདུག་དེ་ནས་ messy little bit ད་ག་རེ་ལབ་དགོས་རེད། རོ་རོ་སོ་རེ་ཟེར་བ་མ་རེད། སི་པི་རིང་ཕལ་ཆེར་དེ་ཚོ་དུས་བྱས་ནས་བཞག་ནས། ཨ་ནི་ཨ་ལ་དེ་ཅིག་དང་། ད་ཨོ་ཊོ་མེ་ཊིག་འདི་ག་རེ་ཟ་ཁོ་རང་རང་བཞིན་གྱི་དེ་ཨ་ནི་མེཊ་བྱས་ཤག་ཨ་ནི་ད་ལྟ་དེ་ག་རེ་ཟ། ཨོ་དེ། ཝར་ཌི་སི། ག་རེ་ལབ་དགོས་རེད། མང་པོ་མེད་ཙང་དུས་ཆ་གྲུ་བཞི། གྲུ་བཞི་ཁྱད་མཚར་ཆགས་འདུག་དེ་ནས་དེ་ལ་ཡོང་ནས། ཨེ་ཌིཊ་མོཌ་ནང་ལ་ཡོང་ནས་W ནས་དེ་ནས་དེ་ཝར་ཌི་སི་མར་དང་དུག་ལོག་སབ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 ་འཇམ་པོ་འཇམ་པོ་བཟོས་ནས། དེ་ནས་ཡང་ཨོབ་ཇེཀ་མོཌ་ནང་ཚུར་ཡོང་བ་དང་ཡང་སྦྱོར་བྱེད་དང་། འོ་ད་དེའི་དུག་ལོག་རེད། ཞེ་ཡོད་ད་ཉེ་རི་ག་དེ་ཅི་ད་ག་འདྲ་ཚང་མ་བོད་ཤོད་དང་ཡ། Cloth simulation ཅི་ལབ་འདུག Cursor to center. དེ་ལ་ཤིཕ་ཊི་ལོ་ཨེཌ་ཅིག་བྱས་ན་ཡག་པོ་འདུག་དེ་ཐང་གི་བཟོ་རེ་བཞག་ན་མི་ཤེས། དུག་ལོག་ཚང་མ་འོག་ལ་མ་བསྟན་འགྲོ། Up a little bit. Up, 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 up. There you go. ཡ་དེ། དེ་ནས་ཡང་བསྐྱར་ཨ་ནི་མེད། Alright. Okay. དེ་ད་ཁ་ཐག་རིང་དྲགས་འདུག་བྱས་ཙང་། དེ་ཐུང་རུ་བཏང་དགོས་དེ་ཚོ་ག་གེ་ཡིན། Okay, I think space thickness, I think thickness ཡིན་ས་རེད། ཕལ་ཆེར་thickness དེ་ཐུང་རུ་མ་བཏང་ན། ཁོ་ཚུར་འཇགས་བསྡད་པའི་བཟོ་འདྲ་ཡོང་གི་མི་འདུག་ཐབ་ཐག་སྒང་ལ། གཟུགས་པོའི་སྒང་ལ་ཐབ་ཐག་བསྡད་ཀྱི་མི་འདུག་ད་གཟུགས་པོའི་སྒང་ལ་ཐབ་ཐག་བསྡད། ཨ་ནི་ཐང་དེ་ད་དུང་ཡག་པོ་བྱུང་། ཐང་འདི་སྒང་ལ་ཡང་དེ་གཅིག་པ་རེད། ཀོ་ལ་ཇན་སྒང་ལ་མ་བཞག་ན་དེ་དུག་ལོག་ཚང་མ་ནང་ལ་མར་འགེམས་འགྲོ་གི་འདུག All right, now དེ་སྒང་ལ་རང་འཇགས་ད་དེ་ལ་བསྡད་སོང་། Okay, let's see. ཨ་ནི་དེ་སྤུན་ཡོད་པ་བཟོས་ནས། Mask མང་ཙམ་བཏང་བཞག་ན་ག་འདྲ་འདུག་ཅི་དང་། Air དེ་ནོར་དང་རླུང་བུ། རེད་ད་དེ་ཚོ་མ་རེད་ད། ད་ག་འདྲ་འདུག་ཅི་དེ། Alright. སེན་མོ་དེ་ཡག་པོ་ཆགས། ལོ་ད་ས་འདི་འཇམ་པོ་ཡག་པོ་ཆགས་མི་འདུག་འཇམ་སོང་ནས་ག་འདྲ་འདུག་ད། འོ་ད་དེ་དུག་ལོག་ཟེར་བ་རེད། དུག་ལོག་གི་དུག་ལོག་ཡིན་ན་རེད་རེད་རེད། འདྲ་པོ་བཟོ་ཡ། ག་པར་ལ་བེད་སྤྱོད་བཏང་ཡ་དུག་ལོག་ཡིན་ནའི་རེད། གལ་སྲིད་དེ་ག་རེ་ཟ། རང་གི་ག་རེ། འོ། ག་རེ་ལབ་སོང་ཟ། ད་ལྟ་དེ་ནང་ལོགས་ན་ཚུད་དེ་ཤི། Come on. I think I need this more. This is always special. Oh, not. སོར་བྱས་བཞག་ན་ཡག་པོ་འདུག་ཡང་ཤ། ཞིམ་ཞིག་གང་ལ་ཡ་དེ་ཡང་མི་འདུག་ཨོ་དེ་ག་རེ་ཟ་བོ་ཌི་ཛའིན་དུག་ལོག་ཌི་ཛའིན་བཟོ་ནི་ཡིན་ན་ནི་དེ་དཔེ་ཡག་པོ་འདུག་ཚོན་མདོག་དེ་ཚོ་བརྗེ་པོ་ཞིག་ལག་ལ་མི་ཤེས་ཁྱད་མཚར་ཆགས་སོང་། དེ་ནས་དེ་ལ་ཡང་དང་པོ་ཐང་དེ་བརྗེ་པོ་དེ་ག་ལ་བཞག་དེ་ནས་བོ་ཌི་དེ་བརྗེ་པོ་ལོག་རུས་ཚོན་མདོག་དེ་ལོག་ག་ལ་བཞག་དུག་ལོག་གི་ཚོན་མདོག་དེ། Pink. All right. ཨོ་ད་དེ་དུག་ལོག་རེད། དུག་ལོག་རེད་ཟེར་བ་མ་རེད། ཨེ་ནི། Right. དེ་རྡོག་རྡོག་སུ་རེད། ལས་སླ་པོ། དེ་ནས་ཡང་མཐུག་པོ་མཐུག་པོ་དང་ཀྲབ་ཀྲབ་དང་དེ་ནས་དེ་ད་གོས་ཆེན་གོས་ཆེན་གྱི་དེ་ཨ་འགྲོ་སོང་། དེ་ད་ལྟ་ཁོ་དུག་ལོག་རང་རེད། དེ་ནས་སིལ་གོས་ཆེན་བྱས། ར་བར། དེ་ཚོ་ང་རང་ཡག་པོ་ཤེས་མེད། ལེ་དར། ཀོ་བ། དེ་ནས་ཁོ་ཊོན། ཁོ་ཊོན་ག་ལ་བཞག་ཤག་དུག་ལོག་རང་གང་རེད། ཁོ་ཊོན་ལབ་ན་རེད་ལ། རེད་སོང་། ཨོ་ཡ། ཚུར་ཤ། ཨ་རི་ག་པར་བཞག་བཞག་སོ་རེ་རེད། ཚུར་དེ་ཡང་མ་བྱེད། དེ་ནས་ཨ་ནི་མེད་ཅིག་བྱེད། Okay. Right, that's it. དུག་ལོག་ད་ལྟ་དེ་ཀྲབ་ཀྲབ་དེ་ཚོ་ཀྲབ་ཀྲབ་ཚོ་ད་དེ་འདྲ་གི་ག་རེ་ཟ། བྷ་རི་སི་དེ་ཉུང་དྲགས་ས་ཡིན། དེ་ཚོ་ཐོན་ཡོང་། ངའི་ཀམ་པུ་ཊར་དེ་དེ་ བེ་རུ་བེ་ཨོ་ག་སོ་ར་དེ་རྙིང་པ་སོ་རེ་བྱས་ཙང་རན་ཌར་དེ་ཡག་པོ་ཞེ་དྲག་ཡོང་མི་འདུག་མགྱོགས་པོ་ཡོང་མི་འདུག་ཨ་ནི་རན་ཌར་འབྱོར་བཏང་ན་དེ་ནང་ད་ནི་འགྲིག་གི་འདུག་འདི་འཇོག་དྲ་ཐག་འགོ་ཐག་ཆོད། And stop. དེ་ཚོ་ད། Banding. འདུག་དེ་ནི་ཨར་མང་པོ་ཞེ་པོ་བྱེད་ཡ་འདུག་ད་དེ་ཚོ་བཟོ་བཅོས་རྒྱག་ཡ་ཟེར་སོང་མ་རེད། སུ་ཝིང་། སུ་ཝིང་ནི་རླུང་ནང་ལ་ཕར་ཚུར་འཁྱེར་ནས་ལ་ཡོད་ས་རེད། ཨ་ནི་དེ་ག་རེ་རེད་དོ། ང་འདི་དེ་མཐུག་པོ་དང་ལྟེབ་ཚོ་དང་དེ་ནས་དེ་བཟོ་ཡ་རེད། All right. Come on. Let's do that again. Right, to here. And wall. Enable to. དེ་ནས་གཅིག་བཏང་ཆོག་ཨོ་ཡ། དེ་འདྲ་རེད་རེད། ད་དུག་ལོག་བཟོ་ཡ། དུག་ལོག་དེ་གཙོ་ཆེ་ཤོས་དེ། དེ་གཉིས་གཉིས་བེད་སྤྱོད་བཏང་ཡ་རེད། གཅིག་དེ་གཟུགས་པོ་བྱས། གཅིག་དེ་དུག་ལོག་སྒང་གཟུགས་པོའི་སྒང་ལ་གནས། ནི་དེ་ནི། དེ་ནས་དུག་ལོག་སྒང་ལ་གནས། ནི་དེ་དུག་ལོག་དེ་ནི་དུག་ལོག་ཡོད་ཟེར། དེ་ཅ་ལག་དེ་དུག་ལོག་གི་དུག་ལོག་ཟེར། བྱུང་སོང་། ཨ་ནི་དེ་འདྲ་རེད། ཨ་ནི་ཇོ་མ་བྱེད་ཡོང་། བཀྲ་ཤིས་བདེ་ལེགས།